Welcome back to my channel. ཨ་མ་ཆེ་ནལ་ལི་ཅུ་ཇམ་པི་ལི་གྱུར། ཅུ་ཇམ་པི་ག་རེ་ང་ཡིན་པས། ང་པྲོ་ཊིན་ཅོག་ལེཊ། པྲོ་ཊིན་ཅོག་ལེཊ། ཁོ་ཡིན་གྱི་ཡིན་ལ་ར་ཁོ་གཅིག་ཡོད་ཨ་ཤུ་ཀུ་ཟ་ནི་ཤི་ར་གཅིག་ཏ་རོ་ང་ལ་གཅིག་པ་ང་ཤི་ར་གཅིག་བུ་ལུ་བེ་རི་ཡོད་ཤི། ཨ་མ་སྐྱེ་ཚ། ཕ་ཡི་ཕ་ཡི་སུ་ལ་ཡོད་ཁོ་ཚོ་ཀོ་རིན་འགྲོ་ཡིན་ཟེར་སྙིང་ཆུང་དེ་ཚོ། ཨིན་ཇི་སྐད་རྒྱག་ར། སྡོམ་རྩིས་འཐེན་རྩིས་ཡོད་ཨ་འདྲེ་འདི་གང་ལ་འདི་གང་འཐེན་ན་ག་ཚོད་རེད་ལབ་ན་ཁོང་ཚོ་ལ་རེ་ཚེ་རེད། ཆུ་ཆུ་བཀྲ་ཤིས་བདེ་ལེགས་ཅིག་སོང་ན། ཡང་བསྐྱར་ཐོག་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ག་ཚོད་བཏུང་ནས་བདེ་བ་གང་མི་འདུག་དུས་ཚོད་རང་མི་འདུག་ཞེ་པོ་རྟག་པ་ལས་ས། འདི་ལྟ་རོ་ར། དཔེ་དགའ་བོ་ཡོད། ཨོ་ཁྱེད་རྣམ་པས་ཅེར་སི། པྲོ་ཊིན་ཅོག་ལེཊ་ཞིམ་པོ་འདུག་ཞུ་དུ་རྐུབ་བཀྱག་ལ་ཁི་རི་སི་མཱས་ཀར་ཌི་ཚེ་ག་ལེ་བ་རག་མི་འདུག་ཅི། ད་ཚར་ས་ཚང་མ་ད་དུང་ཡོད་འདི་ལྷག་ཡོད་མེད་ང་དཔེ་དགའ་བོ་ཡོད་ར། ད་རིང་ཉི་མ་ཡག་པོ་ཤར་འདུག་ར། ཨ་མ་ང་ད་འཁྱག་ཤི་འོར་ཐེ། ཏེ་རྡ་རམ་ས་ལ་གི་ཨོ་ཊོ་སི་ཊེན། ཕ་ནི་ཕ་ཡ་འདི་ཡོད་རེད་བ། མོ་ཊ་ཆུང་ཆུང་ཡོད་དེ་ཡོད་ཊེག་སི། ཏེ་ང་ཚོ་ལོག་འགྲོ་ཡིན། ཨ་མ་སྣང་བ་མག་མོག་ཤ་སི་ཁྱོན། ག་བ་ཡོད་ན། གིཕ་ཤོབ་ལ་ཡོད་ན། ད་ག་རང་གིཕ་ཤོབ་ལ་ཀིཌ་སི་གི་ཤོབ་ལ། ད་ག་རང་རྩ་དེ། ཨ་ལ། ཡོད་ལ། ཡོད་ལ། ཉི་མ་ག་བ་ར་ཡོད་ན་དཀར་འགྲོ། ལོན་ཌོན་ཕྱིན་སོང་། ཡུལ་གྲུ་སྒོར་མོ་500་མི་བཙལ་ར། 500། བཟོ་ཞིག་ཡུལ་གྲུ་ད་བཙལ་འོ་ར། རྒྱབ་ད། ཡུལ་གྲུ་འདི་བྱས་པས་ང་གཉིས། ཡུལ་གྲུ་སུ་ཐུབ་ན་འདི་བྱིན་པས་ཇི་ལྟ་འདི་སུས་གསོས་ན་བྱས་པས། བྱས་པས། ཡ། འོ་ནི་ལེ། ཝ་ང་གཉིས་དེ། མ་ཅི་ཅི་ཁྱོད་རང་འདོད་པ་ཅིག་ངས་ད་ད་ག་ཨའི་ཌི་ཡ་དྲིས། གར་གར་བྱས་རེད་ང་གཉིས། སུ་ཐོབ་ན། སུ་ཐོབ་ན། སུ་ཤོར་ན། སུ་ཤོར་ན་ཨ་ལེ། ཅི་ཅི་ང་གཉིས་ཁ་ལག་ཟ་ལེ་ར་ལུ་སུ་ཤོར་ན་ཇི་ལྟར། ལུ་ཌོན་སུ་ཤོར་ན་ད་ཁ་ལག་ཇི་ལྟར་ལ། ང་ཡག་པོ་རྩིས་ཤེས་མེད་ད་ལོ་རྩིས་ཤེས་མེད། འདི་ག་འདྲ་འགྲོ་རེད། ངས་བཏང་དགོས་ར་མེད། ག་རེ། འདི་དྲུག་ནས་ཡ་གཅིག་གཉིས་ག་འདྲ་འགྲོ། ཁྱོད་རྩེ་རེད། ཁྱོད་ཀྱི་གནས་པའི་བར་ལ་དེ་ངས་བཏང་མི་འདུག་ག་ལོ། ཨ་འདྲ་མི་གནས་བར་གོ་ཡ་ར། འགྲོ་འགྲོ་རེད། སུ་ཐོབ། ཡང་འགྲོ་ལ་གི་སྐྱག་སུ་ཆོས་སུ་ཡོད་པ། ང་ཆོས་ས། འདི་ཆོས་ཞབས་འདི་ར་ཇི་ལྟ། འདི་ཞིམ་པོ་ཟ་ཉེ་ཡོད། འདི་ཟ་མི་འོང་ཟ་ཟ། ཁ་སང་ང་དུས། འདི་ད་རིང་ཡོད་ཉུང་ཉུང་རེད། འདི་ཞིམ་པོ་འདུག་ད་ཡིན་ན་ཉུང་ཉུང་རེད། འདི་ད་ག་དུས་ནས་ཡོད་ད། སིག་མ། ཨ་ལུ་སི་སི། གྲངས་འཛིན། འབྲས། མ་ཊན་ལ་ར་ཤ་དང་པེ་སི་ཁུ་བ་ཡོད། རུ་རམ་པི་ལགས་ཞེ་ན་ཉི་མ་གནང་གོ། ང་ཡི་ཟ་བཞིན་པ་ང་ཡི། དཔེ་གྲང་མོ་འདུག་ད་རེད། རུ་རམ་པི་ནང་ལོགས་ཞིམ་མདོག་ལོ་ཟ། འབྲས་དང་ཚིལ། དེ་བོར་ཏོ་ནང་ཞིག་གིས། ཚང་མ་འབྲས་ལྔ་བ་ལ། འབྲས་ལྔ་ར་ཡ། སུ་བི་ལྔ་འོ་མ་ཞེ་ད། གྲང་མོ་ཆགས། ཁ་ས། ཐུ་བ་ཡི་ཐུང་ལ་ཚ་བོ་འདུག་ཆ་མ་སོང་། Thank you. ཧོ་ཊེལ་གྱི་ཡིན་ན་མིན་ན་འདི་འདུག་ཡ། རིབ་སི་ཚིག་མ་རེད་རེད། ཚིག་མ། ང་ཡི་རྗེས་ཤིག་ད་ལྟ་ང་ཡིན་པ། ཧེ་ལོ། ང་ད་ཡོད་འཁྱག་སི་ཡོད་ཡོད་འཁྱག་སི། སྦག་སྦག་ང་ལ་ཡོད་ད་སྟོད་ཐུང་གྱོན་ཡོད་དུས་ཚོད་སླེབས་ས་ཤི། ཡར་སླེབས་པ་དུ་ཇོ་གོ་ཇོ་ང་དུ་རུ་ཐུག་ཐུག་གྱོན་པ་དེ། དེ། དེ། ཐུག་འཕྲལ་གྱོན་ཡོད། ད་ནང་ང་ལས་ཀ་ཡོད་ལྷག་ཡོད། སང་ཉིན་དགོང་དག་ཐོན་འགྲོ་ངེས་རེད་ང་ར། ད་འགྲོ་ཡ་དགའ་གི་འདུག་ཉོབ་སྐྱོད་དང་ཊ་རེ་ཝལ་བྱེད་ཡ་དགའ་ཡོད་མ་ར། ཨ་ནི་འོ་འདི་གི་གདུབ་ཚོད་རྒྱག་དགོས་ཡོད། ཨ་ནི་ད་ལྟ་སང་ཉིན་ཞོགས་པ་ཏ་རིག་10། ནོ་བེལ་གཟེངས་རྟགས་དང་གཙུག་ལག་ཁང་མཛད་སྒོ་ཡོད་ར། ཡང་མིག་དཔེ་དེ་ཚོ་ཕར་བཞིན་གཙང་རེ་འགྲོ་དགོས་རེད། ད་ཡིན་པ་ང་ར། སྦྱིན་པ་མེག་ཨབ་འགྲོ་བྱེད་དུ་དཔེ་དཀའ་ལས་ཁག་པོ་འདུག་ར། ལགས་སོ། ཨ་ནི་རྗེས་རྗེས་ཀྱི་ཕྱི་ཡོང་མིག་དཔེ་ག་འདྲ་བ་ཡི་དུ་བལྟ་ལོ་ངས། ད་ང་ཡོད་ཉི་མ་གཉིས་གཉིས་ནང་ལོགས་ལ་མགོ་ལམ་སང་ལམ་སང་བཙོག་ཆགས་ཡོད་འདུག་ཨ་ནི་མགོ་མཉམ་དུ་ལ་གཟུགས་པོ་བཀྲུ་དགོས་ར། དེ་བར་ལ་ཉི་མ་གཉིས་གཉིས་བར་ལ་ལམ་སང་སང་སང་གཟུགས་པོ་བཀྲུ་ཡོད། ཡ་ཡ་ཇི་ཡོང་། ཨ་ནི་ངའི་མིག་དཔེ་བ་དང་འདི་ཡོང་ནི། དེ་ཁ་ཅིག་འདི་ཡོད་ལ་བ། འདི་ནི་ཁ་ལ་བ་ར། ཡོད་ཕོག་ད། ད་ནི་ཤེལ་སྒོ་ཕ་ཡི་དེ་ལ་དཔེ་རྩ་དེ་ལ་སྤོས་ར་ཡ། ཤེལ་སྒོ་ཟུར་གྱི་གློག་འདི། ཤེལ་སྒོ་ཟུར་གྱི་གློག་འདི་ཚིག་ར། ཡོད་ཡག་པོ་མེད་ན་ཧ་གོ་མི་འདུག་མིག་དཔེ་ཡ། ཨ་ནི་ཟུར་ལ་ཤེལ་སྒོ་ཞིག་སྐོར་དང་ཡང་ཤེལ་སྒོ་ཁྱིམ་ལ། ཤེལ་སྒོ། ཤེལ་སྒོ་ཆེན་པོ་ཡོད་ར་ཉོས་དེ་ལ། ཨ་ནི་ཆགས། འཁྲབ་སྟོན་བྱེད་དུས་བ་ལ་ང་ཤེལ་སྒོ་འཕྲོད་ཀྱི་མེད་ས་རེད། ཤེལ་སྒོ་ད་ལྟ་བར་དུ་གཉིས་གསུམ་ཉོས་ཚར་འདི་ར་ག་དུས་ནས་ཆགས་དེ་ད། ད་ལྟ་ཨ་ནི་མིག་དཔེ་བ་དུ་ག་ལ་ང་ལ་ཅ་ལག་གཙོ་བོ་དགོས་ཡ་དེ་ཚོ་འདིར་ཏེ། ཁ་ཤས་སོ་སོ་ཐག་པ་ཡིན་དུས་བ་ཡོད་ད་ཐི་རེད་བྱེད་དང་ང་ད་འདི་ཤེས་ཀྱི་མེད་ཡོང་ས་མ། འདི་བ་ཡོད། ཞོར་ལ་བྷ་ལེ་ཀར་དགོས་རེད། ཨ་ནི་འདི་བྱམས་བརྩེ་འདི་དགོས་རེད། མིག་དཔེ་བ་ཡ་ར། ཞབས་ཕྱི། ཊི་ཤུ་པེ་པར། ནི། ཤེལ་སྒོ། ཤེལ་སྒོ་སྐད་ཉག་ཤ་ཤ། ཨོ། དེ་ད། དེ། འདི་སྦྱར། མིག་དཔེ་བ་དུས་ནས་ཡ་མཚམས་སུ་གཅིག་པ་ཆེན་མི་འདུག་གཅིག་མཐོ་དྲགས་ཡོད་རོ་བཤད་དུ་ར། འདི་སྦྱར་ར་ག་འགྲོ་མཐོང་ལ་བ་མཚམས་མཚམས་སུ། མིག་བ་ལ་ཌརྐ་སར་ཀལ་ལ་ཡང་ཕེ་སི་དེ་ཨན་ཌར་ཨའི་ག་ཅིག་མཱ་སི་ཀ་གི་ཡང་འགྲོ་འདུག་འདི་ཆ་འདི་ཕུར་ཚ་བོ་བཟོས་ཚ་གང་གོ་རེད། དེ་ཨ་ནི་ཀོ་ཡ་རེད། ཨིན་ཕྱིན། མིག་དཔེ་ཆུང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 ་ནས་ཡག་པོ་དཔེ་གོ་གི་རེད་ཡ། ཨ་ཙ། ད་ལྟ་ང་ད་གདོང་ལ་ཞོགས་པ་ནས་ཞག་རྩི་བྱུག་རྒྱུ་དེ་སྒང་ལ་ཀོ་ཀོ་ར། ཨ་ཚ། དེ། མཐོང་དང་། ན་ཌྲའི་གདོང་པ་ཡ་ཞག་རྩི་ཁེ་ཁུ་ཅིག་མ་ཞུ་སྒང་ལ་ཀོ་ན། ཨ་ཚ། དེ། ཀོ་ཀོ་རང་ནི་ཡག་ག་གོ་དེ། འོ་འདི་འདྲ་རེད། ལགས་སོ། ད་ང་ཐ་མ་དེ་ལ་ག་འདྲ་བྱེད་འདུག་ཁྱེད་རང་ཚོ་སྟོན་འོ་ར། ད་འདི་བཟོས་བྱས་ཤིག་ལ་ངའི་མིག་དཔེ་ཧབ་ར་ཆགས་ས་རེད། མིག་དཔེ་ཊི་ཤུ་པེ་པར་ལ་ནག་ཁུང་ཆགས་ས་ཤི་ལོ་ལ་ད་ལྟ་གྱོང་ཁ་ར་ནག་ཁུང་མགྱོགས་པོ་ཆགས་ད། མིག་དཔེ་ཡག་པོ་ཆགས་སྟེ། ཁྲ་བོ་ཞེ་དྲག་མི་སྐྱོ་བྱས། ཐུག་ལོས་ཏག་ཏག་འགྲོ་ཆགས། ད་ལྟ་ངས་ཞག་རྩི་ཞུས་ཡིན་པ་ག་ལ་ན་ངེད་ཀྱི་ད་ལྟ་བཟོ་ལྟ་ག་འདྲ་ཆགས་ཡོད་མེད་ཅིག་ཡ་དངོས་སུ་དེ་མཐོང་དང་། འོ་འདི་གི། ཨ་ནི་ད་ཆུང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 ་ལྷག་ར། ཨ་ནི་འདི་ད་ལྟ་སྦྱར་རྩི་འདི་གི་ཙམ་ན་གོ་གི་མ་རེད། ཨ་ནི་མང་པོ་སོ་སོས་ཐབས་ཤེས་བྱེད་ཡིན་ན་ནི་རྨ་ཆགས་ཡོད་ད། རྨ་ཆགས་ཉེན་ཁ་ར། ཨ་ནི་སོང་ཙང་ཨ་ནི་ཆུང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 ་ལ་འདི་པླ་ཀི་རིགས་ཕར་ན་དྲག་ཤོས་རེད། ཨ་ནི་མཚམས་མཚམས་མིག་སྤུ་ཁ་ཤས་རིང་པོ་ཨེ་འདྲས་མར་ལུས་འདུག་ཡ། དེ་འདྲས་ལ་ཨ་འདི་གི་ཇུས་སྟངས་དེ། ཨེ་འདྲས་བཞིན་ཨེ་འདྲས་བཞིན་ཁབ་ཏུ་བཟོ། ད་ང་ད་ག་ལ་གང་འཚམ་ཞིག་ཚ་བ་འདུག་རེད། སྐད་ཆ་བཤད་ཡོད་དཀའ་ལས་འདུག་ང་ཨ་ར་པ་ཙ་ན་སྐྱོ་ག་བྱེད་ཀྱི་ཡོད་ཞོགས་པ་ལྟ་བ། ད་དུང་ཡང་ཧ་འོང་མ་སོང་། ཨ་ནི་ལགས་སོ། ད་སང་ཉིན་ཡང་ནོ་བེལ་གཟེངས་རྟགས་དེ་སྲུང་བརྩི་ཞུ་ག་འགྲོ་ག་ར་གཙུག་ལག་ཁང་ལ། ཨ་ནི་ཏིས་མིག་སྤུ་བྲིས་ཡ་དེ་ཡོད་སར་ད་མཛེས་བཟོ་བྱེད་དུས་སྐབས་ལ་ར། ཡ་ཡ་ཅི་ཡོང་ཡག་པོ་ཆགས་སོང་སྐྱིད་པ་ལ་དེ། གཟིགས་འདུག་ཨེ་གཟིགས་འདུག་ཨེ་ལ། ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་མིན་ར། ད་ལྟ་ངའི་བརྙན་ཐུང་འདི་མ་བཟོས་སྔོན་ལ་ང་དང་པོ་ནང་འགྲོ་མ་ནང་ནས་ཅ་ལག་ཁ་ཤས་ཤིག་ལེན་ནས་མར་འཁྱེར་འགྲོ་ཡ་རེད། ད་གུང་སེང་སླེབས་འོང་ར། འོ་འདི་གི་ང་ཡོད་ཁྱེར་གི་འདུག་ཅི་རང་ལ་གཟུགས་པོ་འོ་ར་དྲོད་ཞེ་དྲག་ཡོད་མ་ད་ར། ད་ལྟ་འདུག་སེ་བསྡད་མེད་གདུབ་ཚོད་རྒྱག་ཡིན་པ། ག་ལ་ན་སང་ཉིན་མར་ཐོན་འགྲོ་ཡ་རེད། ནི་སང་ཉིན་ང་གདུབ་ཚོད་རྒྱག་དུས་ཚོད་རང་མར་ཞོགས་པ་མཛད་སྒོ་འགྲོ་བྱེད་དགོས་ར། ཨ་ནི་ད་ལྟ་རྣམ་པ་ཚོ་ལ་ད་ལྟ་བར་དུ་ང་ལ་རྒྱབ་སྐྱོར་གནང་བ་ཨ་ནི་བཀའ་དྲིན་ཆེ་སྙིང་ཐག་པ་ནས། ཨ་ནི་གལ་སྲིད་གཟིགས་མོ་བ་གསར་པ་འདྲ་ཅིག་ཡིན་ན་ངའི་མིང་ལ་ཡ་དབྱངས་སྒྲོན་ཡིན། ད་ལྟ་ཆ་ནས་ཟློས་གར་ལ་ཡ་ཨ་ནི་འཁྲབ་སྟོན་པ་ཅིག་ཡིན་ར། ལོ་9་ད་ལྟ་འགྲོ་བཞིན་པའི་སྒང་ལ་རེད། ད་ངའི་ངོ་སྤྲོད་ད་ག་རང་ཡིན། ཨ་ནི་རྣམ་པ་ཚོ་གཟིགས་མོ་བ་གསར་པ་ཚོ་ལ་ཨ་ནི་རེ་སྐུལ་རང་ཡིན། མུ་མཐུད་ནས་ཨ་ནི་སབ་སི་ཀ་རབ་བྱས་པ་ན་སབ་སི་ཀ་རབ་བྱེད་རོགས་གནང་། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་གཙོ་བོ་སེམས་པ་སྐྱིད་པོ་བྱེད་ར། མི་ཚེ་གཅིག་ལས་ཡོད་མ་རེད་ལས་ཆོག་ཡ་ཡ། ཨ་ནི་ད་ག་རང་ཡིན། བཱའི་བཱའི། འཁྱག་འདུག་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།